ཨར་བིན་དུ་གྷོ་ཤ། ཨར་བིན་དུ་གྷོ་ཤ་མི་ཚང་ཕྱུག་པོ་ཞེ་པོ་ཅིག་གི་སྤུ་གུ་རེད་བ། ཨར་བིན་དུ་གྷོ་ཤ་སྤུ་གུ་སྐྱེས་པའི་སྐབས་ལ་ཡ་བང་ག་ལི་སྐད་རྒྱག་མཁན་དང་རྒྱ་གར་སྐད་རྒྱག་མཁན་ཚོ་ཁྱོན་ནས་ཐུག་རུ་བཅུག་གི་ཡོད་མ་རེད། མ་མ་དང་གཡོག་པོ་རྒྱུག་མཁན་དེ་ཚོ་ཡང་གང་ག་ལོ་དབྱིན་ཇི་གི་བུད་མེད་དེ་འདྲའི་གླ་ཆེན་པོ་སྤྲད་ནས་ཉར་བྱས་དཔེ་ཞེ་པོ་ཅིག་དབྱིན་ཇི་རང་བསླབ་ཡག་གི་ཐབས་ཤེས་བྱས་པ་རེད། དེ་དམིགས་ཡུལ་ག་རེ་སོང་བ་རེད་ཟེར་ན། ག་དུས་ཡིན་ནའི་དབྱིན་ཇི་ནང་བཞིན་བསམ་བློ་བཏང་མཁན། དབྱིན་ཇི་ནང་བཞིན་སྐད་ཆ་བཤད་མཁན། དབྱིན་ཇི་ནང་བཞིན་ལས་ཀ་བྱེད་མཁན་དེ་འདྲས་ཅིག་ཡོང་ཡག་ལ་འབད་རྩོལ་བྱས་ནས། དེ་ནས་ལོ་7་ཟིན་པ་ད་ག་ནུབ་ཕྱོགས་ལ་བཏང་བཞག་རེད་བ། ལོན་ཌོན་ལ་བཏང་ནས་ལོ་7་ནས་ལོ་21་བར་དུ་ཧ་ལམ་རྒྱ་གར་གྱི་སྐད་དང་རྒྱ་གར་གྱི་ལེགས་བྱང་དང་རྒྱ་གར་གྱི་གོམས་སྲོལ་གང་ལ་ཡང་དྲི་མ་ཙམ་ཡང་མ་གོས་བྱས་ནས་ཕ་གིར་བཀག་ནས་བཞག་པ་རེད། ICS་གི་རྒྱུགས་སྤྲོད་ཡང་ཐོན་པ་རེད། ནི་དེ་འདྲའི་རྗེས་ལ་གློ་བུར་ཅིག་ལ་ཁོ་རང་ཚུར་ལོག་ནས། ཨ་ནི་གཞི་ནས་ལོ་20 རྩ་གྲངས་ནས་གཞི་ནས་ལེགས་སྦྱར་སྐད་རང་འདོད་ཀྱི་ཐོག་ནས་སྦྱངས་པ་རེད། དཀའ་ལས་ཞེ་དྲག་བྱུང་འདུག་བ། ད་ལོ་20 རྩ་གྲངས་རེད་དུས་སྐབས་ལ་གཞི་ནས་རང་སྐད་སྦྱང་དགོས་རེད་བ། ཨ་ནི་དཀའ་ལས་བྱུང་མིན་ལ་མ་ལྟོས་པའི་ཁོ་རང་གི་སྙིང་སྟོབས་དང་ཆོད་སེམས་ཀྱི་ཐོག་ནས་རྗེས་མ་ཨར་བིན་དུ་གྷོ་ཤ་བྱས་ནས་སྐད་གྲགས་ཡོད་པའི་རྒྱ་གར་གྱི་ད་དཔེ་ག་རེ་ཟེར་གྲུབ་ཆེན་གྱི་བཟོ་འདྲ་པོ་རི་ཤི་གི་བཟོ་འདྲ་ཆགས་རེད་བ། བྱས་ཙང་ཆུང་དུས་ཀྱི་སྐད་ཡིག་གང་ཡིན་པ་དེ་གིས་མི་ཡི་རང་བཞིན་དེ་ཐག་གཅོད་བྱེད་ཀྱི་ཡིན་པ་དེ་དེ་རིང་སང་ཉིན་ཤེས་ཀྱི་ཡོད་རེད། གནའ་སྔ་མོ་ནས་ཤེས་ཀྱི་ཡོད་རེད། དེ་ཡིན་ཙང་བོད་ཕྲུག་ཅིག་བོད་པ་ཡང་དག་པ་ཅིག་བཟོ་ཡག་གི་འདོད་པ་ཡོད་པ་ཡིན་ན། ཨ་ནི་བོད་ཕྲུག་དེ་ཆུང་དུས་སྐབས་ལ་ལོ་ལྔ་དྲུག་གི་བར་དུ་བོད་སྐད་རྐྱང་རྐྱང་གི་ཁུལ་ནང་བཞག་ན་ཡག་གི་ཡོད་རེད། ད་རྒྱ་མིན་བོད་མིན་ཞིག་བཟོ་ཡག་ཡིན་པ་ཡིན་ན་གང་ག་སྤྲེལ་ལད་དང་ལབ་བཞག་རྒྱུ་རེད། ད་དེ་ང་རང་ཚོས་ཐག་གཅོད་བྱས་དེ་རེད་བ། ང་ཚོ་ཐོག་མ་རྒྱ་གར་སླེབས་དུས་སྐབས་དེ་བ་ཡིན་ན་སྒོ་དུང་ཕག་པ་བཟོས་པའི་སྐབས་རེད། པས་སྒོ་དུང་ཁ་ཕར་ཐག་ཆོད་ནས། རྐང་པ་ལ་ཡར་གོན་པའི་སྐབས་ལ་ཐར་ལ་མ་ཐར་ལ་བྱས་ནས་ཨུ་ཚུགས་ཀྱང་འཐེན་དགོས་པ་དེ་འདྲའི་བར་དུ་བཟོས་པ་རེད། དེ་ནས་དེ་འདྲས་བྱས་ནས་དེ་འགྱུར་བ་ཅིག་ཐེབས་ནས་བོལ་བ་ཊམ་ཟེར་ཡ་དེ་ཁ་ཕྱིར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 ་ཕྱིན་ནས་ཡོང་མཚམས་ཅིག་ལ་གོམ་པ་བརྒྱབ་ནས་ཕྱིན་པའི་སྐབས་ལ་གོས་ཐུང་གཅིག་གི་ནང་ལ་རྐང་པ་གཉིས་ཆ་འཁོན་འགྲོ་ཡ་དེ་འདྲས་ཀྱི་བར་ཆེན་པོ་བཟོས་པ་རེད། ད་ད་ལྟ་དེ་གཉིས་ཆ་ལ་ལོག་ནས། ད་གོས་ཐུང་ཚད་མ་རབ་ཅིག་གོན་ཡག་གི་དུས་ཚོད་སླེབས་ཡོད་རེད། སླེབས་པ་ཙམ་དུ་མ་ཟད་པས་དེ་ལོ་ཁ་ཤས་ཕྱིན་སོང་། བྱས་ཙང་དེང་རབས་གོང་མ་ཟེར་ཡག་དེ་ནང་སླེབས་དེ་ངས་གོས་ཐུང་ཟེར་ཡག་དེ་མཚོན་དཔེ་ཙམ་ཞུས་པ་རེད་མ་གཏོགས། ནང་སེམས་ཀྱི་བསམ་ཚུལ་དེ་འདྲ་རེ་ཅིག་རང་རེད། ཁྱི་དང་ཞི་མི་ཚོ་ལ་སྦྱོང་བརྡར་སྤྲད་ཀྱི་འདུག་ཨ། དེ་སྦྱོང་བརྡར་སྤྲད་དུས་སྐབས་ལ་སྦྱོང་བརྡར་སྤྲད་ཡག་གི་ཐབས་ལམ་དེ། རྒྱ་པ་ཅིག་དང་རྔན་པ་གཅིག་བརྒྱུད་ནས་སྤྲད་དགོས་པ་དེ་reward and punishment ཐབས་ལམ་ཟེར་ཡ་ད་ག་རང་གི་ཐོག་ནས། སར་ཀ་སི་ནང་ལ་ཡོད་པའི་ཁྱི་དང་གླང་ཆེན་དེ་ཚོ་ལ་སྦྱོང་བརྡར་སྤྲད་སྟངས་ལ་ལྟོས་དང་། དེ་ཚོའི་སྦྱོང་བརྡར་བྱེད་པའི་དམིགས་ཡུལ་དེ་གནས་སྐབས་ཀྱི་ཁ་ལག་རག་ཡག་དང་ཉེས་དག་མ་རག་ཡག་གི་དོན་དག་གཅིག་པོ་མ་གཏོགས་དེ་ལས་གཞན་པ་གང་ཡོད་མ་རེད། བྱས་ཙང་མི་ལ་དེ་ལས་ལྷག་པ་ཅིག་གིས་རང་དང་གཞན་གཉིས་ཀའི་དོན་སྒྲུབ་ཐབས་དང་། རང་གི་དོན་རྐྱང་པ་མ་གཏོགས་མ་བསམ་པ་ཡིན་ན། རང་གི་དོན་རྐྱང་པ་དེ་ཡག་ཤོས་ག་འདྲ་བྱས་ནས་སྒྲུབ་ཐུབ་ཀྱི་རེད། དེ་ཡི་རྣམ་དཔྱོད་ཀྱི་ཤེས་རབ་དེ་ཐོབ་ཡག་གི་ཆེད་དུ་སློབ་སྦྱོང་བྱེད་དགོས་ཡག་གི་ད་ཐོག་མའི་ཀུན་སློང་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་སློབ་གཉེར་བྱེད་པའི་སྐབས་ལ། རང་གི་མངོན་འདོད་ངོས་མ་ཟིན་པ་བྱས་ནས་སློབ་གཉེར་ལ་ཞུགས་པ་ཡིན་ན། ག་པར་འགྲོ་གི་ཡོད་པ་ཧ་མ་གོ་བ་བྱས་ནས་ལམ་ཁ་ཅིག་ལ་རྒྱུག་ཕྱིན་པ་དང་གཅིག་པ་རེད་ཆགས་འགྲོ་གི་རེད། འགྲོ་བའི་བྱ་བ་རྩོམ་པའི་སྐབས་ལ་ཡ། ཐོག་མ་དེ་ག་རེ་དགོས་པ་རེད་ཟེར་ན། ག་པར་འགྲོ་གི་ཡོད་པ་གང་དུ་སླེབས་དགོས་ཡོད་པ་དེ་གསལ་པོ་བྱེད་དགོས་པ་དེ་གལ་ཆེན་པོ་རེད། བྱས་ཙང་ཆོས་ནས་བཤད་པ་ཡིན་ན་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ལམ་གྱི་རིམ་པ་དབྱེ་བ་ཕྱེ་ཡ་དེ། སོ་སོའི་ག་པར་ཅིག་འགྲོ་ཐུབ་ཀྱི་ཡོད་པ་དེའི་ནུས་པ་ལ་བརྟེན་ནས་དེ་དབྱེ་བ་དེ་ཕྱེ་བསྡད་དགོས་རེད་བ། བྱས་ཙང་རང་གི་ནུས་པ་དང་། ཨ་ནི་རང་གི་མངོན་འདོད་གཞི་བཟུང་གི་ཐོག་ནས་ག་པར་འགྲོ་གི་ཡིན་པ་དང་དེ་ལ་འགྲོ་ཡག་གི་ཆེད་དུ་ཨ་ནི་ཤེས་ཡོན་ག་འདྲས་ཅིག་བླང་དགོས་ཀྱི་ཡོད་པ་དེ། ཐོག་མ་སློབ་གྲྭ་ར་བ་ཅིག་ན་ཡར་འཛུལ་དུས་ནས་སློབ་ཚན་གདམ་ག་རྒྱབ་སྟངས་ནས་ དེའི་བསམ་བློ་དེ་ཞིབ་ཚགས་པོ་ཅིག་ཡོད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། སྤྱིར་བཏང་རྒྱ་གར་གྱི་ལེགས་བཤད་རྙིང་པ་ཅིག་ཡིན་ས་རེད། ཇོ་བོ་རྗེ་གིས་བོད་ལ་ཡ་བཀའ་སློབ་གནང་བ་ཚོའི་ནང་དྲངས་ཡོད་རེད། ཚེ་ནི་ཡུན་ཐུང་། ཤེས་བྱའི་རྣམ་པ་མང་། ཚེ་ཡི་ཚད་ཀྱང་ཇི་ཙམ་མི་ཤེས་པས། ངང་པས་ཆུ་ལས་འོ་མ་ལེན་པ་ལྟར། རང་གི་འདོད་པ་དང་པོར་བླང་བར་བྱ། དཔེ་ཆ་ཁ་ཤས་ནང་རང་གི་འདོད་པ་དང་དུ་བླང་བར་བྱ། བྲིས་པ་དེ་མ་དག་པ་ཡིན་ས་རེད། རང་གི་འདོད་པ་དང་པོར་བླང་བར་བྱ། པྲ་ཐ་མིཀ་ཏ། པྲ་ཡོ་རི་ཊི་དེ་སྔོན་སོང་དགོས་ཡ་དེ། ཚེ་ཡུན་ཐུང་ཐུང་ཤེས་བྱའི་རྣམ་པ་མང་པོ། ཚེ་ཡི་ཚད་ཀྱང་ཇི་ཙམ་ཡིན་པ་མ་ཤེས་པ་ཡིན་ཙང་། ཨ་ནི་སོ་སོས་སློབ་ཚན་ག་འདྲས་ཅིག་གདམ་དགོས་ཀྱི་ཡོད་པ་དེ། སྔོན་ལ་ག་རེ་བསླབ་དགོས་ཀྱི་ཡོད་པ་དེ། གལ་ཆེ་ཤོས་ག་རེ་ཡིན་པ་དེ་གསལ་པོ་བྱས་ནས་ངོས་འཛིན་དགོས་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད། དེ་དང་འདྲ་པོ་གཅིག་རྗེ་རིན་པོ་ཆེ་གིས་གསུངས་ཡོད་རེད། སྲིད་པའི་ཕུན་ཚོགས་གཡོ་བ་གློག་དཀར། ལང་ཚོ་མི་སྡུག་འགྱུར་བ་རི་གཟར་ཆུ། དེར་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། རང་གི་རིག་གནས་གང་ལ་སྦྱང་སྙམ་ན། ལེགས་ཉེས་ཕྲ་མོ་འབྱེད་པའི་རྣམ་དཔྱོད་དང་། གསུང་རབ་གདམས་པར་ཤར་བའི་ཉམས་ལེན་དང་། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། ས་སྟེང་ན་རིན་ཆེན་རྣམ་གསུམ་སྣང་། ཚིག་དང་པོ་དེ་ངས་ཇི་མ་ཇི་བཞིན་དྲན་མ་སོང་། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་ཡིན་པ། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དང་། གསུང་རབ་གདམས་པར་ཤར་བའི་ཉམས་ལེན་དང་། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། ས་སྟེང་ན་རིན་ཆེན་རྣམ་གསུམ་སྣང་། གང་ལྟར། སློབ་ཚན་ག་འདྲས་ཅིག་བདམས་པ་ཡིན་ནའི། སློབ་ཚན་དེས་སྐྱེས་བུའི་མངོན་འདོད་ཡོངས་སུ་རྫོགས་པ་སྒྲུབ་པ་ལ་ཡ་ཆ་ཚང་བ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། དཔེར་ན་ཆོས་བྱེད་མཁན་གྱི་བཟོ་འདྲ་ཞིག་ཡིན་པ་ཡིན་ན། ཆོས་བྱེད་མཁན་གྱི་ཆོས་པ་རང་བྱེད་མཁན་གྱི་མི་ཞིག་ཡིན་པ་ཡིན་ན། ད་ལྟ་རྗེ་རིན་པོ་ཆེས་གསུངས་པ་ནང་བཞིན། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད། ཚད་མ་རིག་པའི་སྒོ་ནས་གནས་ཚུལ་ག་འདྲ་ཞིག་ནས་བརྟག་དཔྱད་བྱེད་ཐུབ་ཡག་གི་ཚད་མ་རིག་པའི་གོ་རྟོགས། དེ་ནས་ཉམས་ལེན་གྱི་ཆེད་དུ་གསུང་རབ་ཐམས་ཅད་གདམས་པ་དུ་ཤར་བའི་ཉམས་ལེན། དེ་རྗེས་དེ་གཞན་ལ་འཆད་པ་དང་། རྩོམ་པའི་སྒོ་ནས་སྤེལ་བའི་ཆེད་དུ་ཚིག་སྦྱོར་གྱི་ཚུལ། ཚིག་སྦྱོར་ཚུལ་ལ་ངག་གི་དཔལ་དེ་གསུམ་དུ་ཚང་བ་ཡིན་ན། ཨ་ནི་ཆོས་པ་དང་མཁས་པ་མཚན་ལྡན་ཅིག་ཡོང་གི་རེད་གསུངས་པ་ནང་བཞིན། འཇིག་རྟེན་གྱི་ལས་ཀ་བྱེད་མཁན་ཅིག་ཡིན་པ་ཡིན་ནའི། རང་གི་འཇིག་རྟེན་གྱི་བྱ་བ་ག་འདྲ་ཅིག་སྒྲུབ་པ་ཡིན་ནའི། དེ་ལ་ཉེ་བར་མཁོ་བའི་སློབ་ཚན་གང་ག་ཆ་ཚང་དགོས་དེ་གལ་ཆེན་པོ་རེད། གང་དག་རྐང་རྐྱང་ཙམ་ལ་གནས་ནས་ཀྱང་ཟེར་ནས། ཕྱོགས་གཅིག་རྐྱང་རྐྱང་ལ་བལྟས་ནས་འགྲོ་བ་ཡིན་ན་དེ་ཕན་ཐོགས་ཀྱི་ཡོད་མ་རེད། དགོས་མཁོ་གང་ཡོད་པ་དེ་ཆ་ཚང་བ་ཅིག་དགོས་རེད། དགོས་མཁོ་ཆ་ཚང་བ་དགོས་ཡ་དེའི་ནང་ནས་གལ་ཆེ་ཤོས་གཅིག་གི་བརྡ་སྤྲོད་རིག་པ་དང་ཚད་མ་རིག་པ་གཉིས་པོ་དེ་རེད། བརྡ་སྤྲོད་རིག་པ་དང་ཚད་མ་རིག་པ་གཉིས་པོ་དེ་སྤྱི་བཏང་རིག་གནས་ལྔ་གི་ནང་ནས་སྒྲ་རིག་པ་དང་ཚད་མ་རིག་པ་ཞིག་ནས་རིག་གནས་ཐ་དད་པ་རེད་དེ། ཡིན་ནའི་རིག་གནས་གཞན་པ་ག་འདྲས་ཅིག་ལ་སྦྱངས་པ་ཡིན་ནའི། བརྡ་སྤྲོད་རིག་པ་དང་ཚད་མ་རིག་པ་དེ་མེད་པ་ཡིན་ན། རིག་གནས་གཞན་པའི་སློབ་སྦྱོང་ཚད་ལྡན་པ་ཅིག་བྱེད་ཡ་མེད་རེད། བརྡ་སྤྲོད་རིག་པ་མེད་པ་ཡིན་ན། གཞུང་ལུགས་ཀྱི་ཚིག་དོན་ཇི་ལྟ་བ་བཞིན་དུ་རྟོགས་ཐུབ་ཀྱི་མ་རེད། ཚད་མ་རིག་པ་མེད་པ་ཡིན་ན། དོན་ལ་ཡ། རིག་པའི་དཔྱད་པ་བྱས་ནས་སྒྲོ་འདོགས་བྱེད་ཐུབ་ཡ་མེད་རེད། བྱས་ཙང་ཤེས་ཡག་གི་ཚབ་ལ་ཆ་བཞག་ཡ་དེ་མང་ཆགས་འགྲོ་གི་རེད། ང་རང་ཚོས་དེ་རིང་སང་ཉིན་སློབ་སྦྱོང་བྱེད་པའི་སྐབས་ལ་ཡ། སློབ་ཚན་མང་པོ་ཅིག་ཤེས་ཀྱི་ཡོད་པས་ཟེར་ན་ཤེས་ཀྱི་ཡོད་ཟེར་ལབ་པ་རེད་དེ། དོན་དག་ལ་ཤེས་ཡོད་མ་རེད། དགེ་རྒན་གྱིས་ལབ་པ་དང་དེབ་ཀྱི་ནང་ལ་ཡོད་པ་དེ་ལ་ང་ཚོ་ཆ་བཞག་ནས་ཡིན་ཤག་ཤག་བྱས་ནས་ཕྱིན་པ་རེད། ཤེས་པ་དང་ཆ་བཞག་པ་གཉིས་པོ་དེ་དཔེ་ལོགས་ཀ་རེད། ཧིན་དི་སྐད་ལ་ཡ། ཇཱ་ན། མ་ན། དེ་ཚིག་གསལ་པོ་ཞེ་དྲག་གཉིས་འདུག་ག། མ་ཤེས་པ་ཡིན་ནའི། ཤེས་པའི་བཟོ་འདྲ་ཅིག་ཚོར་བ་ཡོང་གི་རེད། ང་ཚོ་སྤྲེའུ་ནས་ཡར་རྒྱས་ཕྱིན་པའི་མི་རེད་ཟེར་ཡ་ཚན་རིག་པའི་ལབ་སྟངས་རེད་དེ། ལབ་སྟངས་དེ་ཡིན་ནའི་འདྲ་དོ། བོད་པས་ཕ་སྤྲེའུ་བྱང་ཆུབ་སེམས་དཔའ་ནས་མར་བརྒྱུད་ཡོང་བ་རེད་ལབ་སྟངས་དེ་ཡིན་པ་ཡིན་ནའི་འདྲ་དོ། དེ་གཉིས་ཆ་ལོ། ང་ཚོ་སྤྲེའུ་ནས་ཡོང་བ་ཡིན་པ་ཤེས་ཀྱི་ཡོད་པས་ལབ་ན། མང་ཆེ་གིས་ཤེས་ཀྱི་ཡོད་ལབ་ཀྱི་རེད། དེ་ཤེས་ཀྱི་ཡོད་ག་འདྲས་ལབ་དགོས་པ་རེད་ཟེར་ན། དེབ་དང་དགེ་རྒན་གྱིས་ལབ་པ་ཐོས་ནས་ལབ་དགོས་པ་རེད་མ་གཏོགས། ཆ་བཞག་ནས་ལབ་དགོས་པ་རེད་མ་གཏོགས། སོ་སོའི་ཞིབ་འཇུག་བྱས་ནས་ཤེས་ནས་ལབ་དགོས་ཡོད་མ་རེད། སོ་སོའི་ཞིབ་འཇུག་བྱས་ནས་སྤྲེའུ་ནས་ཡར་འཚར་ནས་མི་ལ་ཆགས་པ་ཤེས་ཀྱི་ཡོད་མ་རེད་ལ། སྤྲེའུ་ནས་མར་ཆད་ནས་ད་ལྟ་ཡོང་པ་དེ་ཤེས་ཀྱི་ཡོད་མ་རེད། དེ་ཚོ་ཆ་བཞག་བཞག་པ་རེད། བྱས་ཙང་སློབ་སྦྱོང་བྱེད་པའི་སྐབས་ལ་རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་ལ་བརྟེན་ནས། གང་ཡིན་པ་དེ་རང་གིས་སྒྲོ་འདོགས་གཅོད་པའི་ཐོག་ནས་རང་ཉིད་ཀྱིས་ཤེས་པ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་སློབ་ཚན་བདམས་སྟངས་དེ་སློབ་གཉེར་བྱེད་པའི་སྐབས་ལ་ཡ། སྤྱིར་བཏང་ ཤེས་བྱའི་གནས་ལ་བསླབ་པ་དང་མ་བསླབ་པའི་དབྱེ་བ་ཕྱེ་ཡ་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་དེ་བང་སྒྲིག་སྟངས་དེ་དང་པོ་ག་རེ་བསླབ་དགོས་ཡོད་པ་དེ་གསལ་པོ་བཟོ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་ནས་སློབ་གཉེར་བྱེད་པའི་འགལ་རྐྱེན་དེ་ཚོ་ངོས་བཟུང་དགོས་རེད། སློབ་གཉེར་བྱེད་པའི་འགལ་རྐྱེན་ཆེ་ཤོས་དེ་ལེ་ལོ་རེད། ལེ་ལོ་སྤང་ཡག་གི་ཐབས་ཤེས་མ་བྱས་པ་ཡིན་ན་སློབ་གཉེར་བྱེད་མི་ཐུབ་པ་རེད། ལེ་ལོ་དེ་ལ་ཡང་ད་རེས་སང་ཉིན་ཡོང་ཉེ་ཤོས་གཅིག་དེ། བྱ་བ་ངན་ཞེན་གྱི་ལེ་ལོ་དང་བདག་ཉིད་ལ་བརྙས་པའི་ལེ་ལོ་གཉིས་པོ་དེ་རེད། སྒྱིད་ལུག་པའི་ལེ་ལོ་མང་པོ་ལ་ཡོད་རེད་དེ། ཁ་ཤས་ལ་དེ་བཞག་ཐུབ་ཀྱི་ཡོད་རེད། ཆེ་ཤོས་ཀྱི་ལེ་ལོ་ཟེར་དེ་ཡོང་ཉེན་པ་རེད་དེ། ཡིན་ན་ཡང་དེ་བཞག་ཡ་དེ་ག་ཙམ་གྱི་དཀའ་ལས་ཁག་པོ་ཡོད་མ་རེད། སྒྱིད་ལུག་པ་ཟེར་ན་སྒྱིད་ལ་ཉེ་པོ་བྱས་ནས་སློབ་སྦྱོང་ལ་སློབ་གཉེར་ལ་ཡ་བརྩོན་འདོད་མེད་པ་བྱས་ནས་སྒྱིད་ལ་ཉེ་པོ་བྱས་ཡ་དེ་རེད། དེ་ནི་སློབ་སྦྱོང་གི་ཕན་ཡོན་ལ་བསམ་ནས། ཡང་མིན་ན་རང་གི་མི་ཚེའི་མངོན་འདོད་ལ་བལྟས་ནས་སྒྱིད་ལ་ཉེ་པོ་བཞག་ནས་དཀའ་ལས་རྒྱག་གི་ཐབས་ཤེས་བྱེད་དགོས་ཡ་དེ་དང་པོ་དེ་རེད། ནི་གཉིས་པ་དེ། བྱ་བ་ག་འདྲ་བྱས་ནས་དགོང་དག་བྱས་ན་འགྲིག་གི་རེད། སང་ཉིན་བྱས་ན་འགྲིག་གི་རེད། གནངས་ཉིན་བྱས་ན་འགྲིག་གི་རེད། ལོ་རྗེས་མ་བྱས་ན་འགྲིག་གི་རེད་བསམ་པའི་ཕར་ཕྱི་བཤོལ་བྱས་འགྲོ་ཡ་དེ། བྱ་བ་གང་ཡང་མི་འགྲུབ་པའི་རྒྱུ་རྐྱེན་གཙོ་བོ་དེ་རེད། ཕྱི་བཤོལ་ལེ་ལོ་དེ་ཞེ་དྲག་ཐབས་སྐྱོ་པོ་རེད། བྱས་ཙང་དུས་ཚོད་རིན་མེད་བཟོ་ཡ་དང་། སློབ་ཚན་གྱི་སློབ་དུས་བཟོ་ཡ་དེ་ཚོ་ཕྱི་བཤོལ་གྱི་ལེ་ལོ་མི་ཡོང་ཡག་གི་ཆེད་དུ་ག་རེ་ཡིན་ནའི་དུས་ཚོད་དུས་ཚོད་བྱེད་ཐུབ་ཡག་གི་མཐུན་རྐྱེན་བསྐྲུན་གྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་རང་གི་ངོས་ནས་ཡང་དུས་ཚོད་ངེས་ཅན་བཟུང་ནས་དུས་ཚོད་ཕྱིན་ཟིན་པ་དེ་བསྐྱར་ལོག་རྒྱག་ཡ་མེད་པར་ངེས་པའི་ཐོག་ནས་དུས་ཚོད་ངེས་ཅན་གྱི་ཐོག་ལ་སློབ་སྦྱོང་ངེས་ཅན་བྱེད་ཐུབ་པ་བྱེད་ཡ། ཕྱི་བཤོལ་ལ་མི་འགྲོ་བ་བྱེད་དགོས་པ་དེ་གལ་ཆེན་པོ་རེད། བྱ་བ་ངན་ཞེན་གྱི་ལེ་ལོ་དེ་ང་ཚོའི་དུས་ཚོད་མང་ཤོས་ཟ་ཡ་ཅིག་རེད། གསར་ཤོག་ཀློག་ཡ་དང་། གློག་བརྙན་ལྟ་ཡ་དང་། དེ་དང་དེ་བཞིན་གྱི་ཅིག་གི་ངག་འཁྱལ་བཤད་ཡ་ལ་སོགས་པ་དང་། དེ་འདྲས་ཀྱི་སློབ་གཉེར་གྱི་ཆ་ཤས་འམ་མཐུན་རྐྱེན་ལ་མི་གཏོགས་པའི་བྱ་བ་གཞན་པ་མང་པོ་ཅིག་གི་ཐོག་ལ་ཡ་མགོ་འཁོར་བསྡད་ཡ་དེ་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ཡ་དེ་རེད། བྱ་བ་ངན་ཞེན་གྱི་ལེ་ལོ་སྤང་ཡ་དེ། སྤྱང་གྲུང་འཛོམས་པོ་ཞེ་པོ་ཅིག་གི་ཐོག་ནས་དྲན་ཤེས་བསྟེན་ནས་མ་གཏོགས། ཁོ་ལས་སླ་པོ་བྱས་ནས་སྤོང་མི་ཐུབ་ཡ་ཅིག་ཡོད་རེད། ལྷག་པར་དུ་དེ་རིང་སང་ཉིན་དེང་རབས་ཀྱི་གནས་སྟངས་ལ་ཡ། བྱ་བ་ངན་པ་ལ་ཞེན་ཡག་གི་བྱ་བ་ངན་པ་བློ་ཆུང་བ་ཚོ་ལ་དོ་སྣང་ཡོང་ཡ་དེ་འདྲ་གི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ལས་གཞན་པ་ཕར་བཞག་ནས། ཀྲི་ཀེཊ་ཀྱི་འགྲན་བསྡུར་གྱི་ཇུས་གཏོགས་བྱེད་ཡ་རྐྱང་རྐྱང་ལས་དུས་ཚོད་ཞེ་པོ་འགྲོ་གི་རེད། སུ་ཐོབ་འདུག་སུ་ཤོར་འདུག་ག་ཚོད་རེད་འདུག་ད་སུ་ག་རེ་བྱེད་ཀྱི་འདུག་ཟེར་ནས། འབྲེལ་བ་ཁྱོན་ནས་མེད་མཁན་ཚོས་དེ་ཐོག་ལ་ཇུས་གཏོགས་བྱེད་བསྡད་ཀྱི་འདུག་ཨང་། བྱས་ཙང་དེ་རྗེས་དེ་ག་རེ་ཞུ་དགོས་རེད། བྱ་བ་ངན་པ་ལ་ཞེན་སྟངས་དེ་གསལ་པོ་བྱས་ངོས་མ་ཟིན་པ་ཡིན་ན། སློབ་གཉེར་ལ་ཡ་བར་ཆད་ཆེན་པོ་ཞེ་དྲག་ཡོང་ཡ་ཅིག་རེད། ཕྱི་བཤོལ་ཡང་བར་ཆད་ཆེན་པོ་རེད། བྱ་བ་ངན་ཞེན་དེ་བར་ཆད་ཆེན་པོ་རེད། སྒྱིད་ལུག་པ་དེ་བར་ཆད་ཆེན་པོ་རེད། ད་དེ་ཚོ་ཚང་མའི་ནང་ནས་ད་དུང་སྡུག་པ་ཅིག་ག་རེ་ཡོད་རེད་ཟེར་ན། བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ཡ་དེ་རེད། བདག་ཉིད་ལ་བརྙས་པའི་ལེ་ལོ། ནུབ་ཕྱོགས་པ་ཚོས། Lack of self confidence, inferiority complex ཅེས་ལབ་ཀྱི་འདུག་ཨང་། བྱས་ཙང་ངས་ཐུབ་ཀྱི་མ་རེད། ངས་འཇོན་གྱི་མ་རེད། བྱས་ནས་སྔས་མ་ང་ཚོ་གྲྭ་ས་ལ་སྐད་ཆ་བྱུང་། ཤིང་འཛིན་རྟོག་པ་ཤིན་ཏུ་རྒྱ་ཆེ། ནག་པོ་བློ་གྲོས་ཤིན་ཏུ་རྒྱ་ཆུང་། རེ་ཞིག་མེད་ད་པི་རེ་ཁོག་ལ་ཞུགས་ཟེར་ནས་ཡར་བཞག་བཞག་པ་རེད། དཔེ་ཆ་དེ་ཞེ་དྲག་རྒྱ་ཆེན་པོ་བྱས། ང་རའི་བློ་གྲོས་དེ་ཞེ་དྲག་རྒྱ་ཆུང་ཆུང་བྱས། ད་གནས་སྐབས་གང་ཡོང་ས་མ་རེད་ཟེར་ཡ་རེད་ཟེར། ཁ་ཤས་པོ་ཏི་མཐོང་ནས་སྒྱིད་ལུག་འགྲོ་ཡ་དེ་འདྲ་ཡོད་རེད། ད་དེ་ག་འདྲ་བོ། ངས་དང་པོ་དེ་ལ་ཡ་ཤོག་གྲངས་ག་ཚོད་འདུག་ཟེར། ཤོག་གྲངས་500་འདུག་ཟེར། ད་ག་པར་ཡོང་གི་རེད་བསམ་དྲན་ནས་ལམ་སང་སྒྱིད་ལུག་འགྲོ་ཡ་དེ། དགེ་རྒན་གྱིས་སློབ་ཁྲིད་བྱེད་པའི་སྐབས་ལ། དང་པོ་དེ་མི་ཞུམ་པ་དང་། བདག་ཉིད་ལ་མི་བརྙས་པ་བྱེད་དགོས་ཡ་དེ་རྩ་ཆེན་པོ་བརྩིས་འདུག་བ། སེམས་མི་འགོང་བ་ཉིད་ལ་སོགས། ངོ་བོ་ཉིད་མེད་སོགས་དོན་བྱེད། དེ་ཡི་མི་མཐུན་ཕྱོགས་བོར་བ། རྣམ་པ་ཀུན་ཏུ་ཡོངས་འཛིན་ཡིན་ཟེར། ཡོངས་འཛིན་གྱི་མཚན་ཉིད་བཤད་པའི་སྐབས་ལ་ཡ། ངས་དང་པོ་དེ་བྱེད་ཡ་དེ་ག་རེ་བྱེད་ན། སེམས་བསྒོམ་པ་ཟེར་ཡ་དེ་སེམས་ཞུམ་པའི་སྐད་ཆ་རེད། འདི་སྐབས་འདི་ལ་ཡ། སེམས་ཞུམ་པའམ། སེམས་ཀྱི་ནང་འདི་ངས་ཐུབ་ཀྱི་མ་རེད་བསམ་པའི། རང་གིས་རང་ལ་ཡིད་ཆེས་མེད་པ། ཨཱཏྨ་བི་སྭཱ་ས་མེད་པ། སེལཕ་ཀོན་ཕི་ཌེན་སི་མེད་པ། འོ་དེ་ད་སློབ་གཉེར་གྱི་འགལ་རྐྱེན་ཆེ་ཤོས་དེ་ཡིན་ཙང་། དེ་སྤང་ཡག་གི་ཐབས་ཤེས་དེ་དགེ་རྒན་དགེ་ཕྲུག་གཉིས་ཆ་གིས་བྱེད་དགོས་རེད། དགེ་ཕྲུག་གིས་རང་སྟོབས་ཀྱིས་མ་ཐུབ་པ་ཡིན་ན་དགེ་རྒན་གྱིས་དགེ་ཕྲུག་གི་སེམས་མི་འགོང་བ་བྱེད་ཡ་དང་། ཡོངས་འཛིན་ཟེར་ཡ་དེ་གི་ཐ་སྙད་དེ། ཕྱོགས་གཅིག་ནས་མ་ཡིན་པ། ཕྱོགས་ཡོངས་ནས་ཁྲིད་ཡ་ཅིག་ལ་ཟེར་བ་རེད་བ། བྱས་ན་ཕྱོགས་ཡོངས་ནས་ཁྲིད་པའི་སྐབས་ལ་ཡ། ཐོག་མ་དེ་སེམས་མི་འགོང་བ་བྱེད་དགོས་པ་རེད། ཨ་ནི་གཉིས་པ་དེ་ལ་བསླབ་དགོས་པ་རེད། ངོ་བོ་ཉིད་མེད་སོགས་དོན་བྱེད་ད་བསླབ་ཡ་ག་རེ་ཡིན་དེ་བསླབ་དགོས་པ་རེད། བསླབ་པའི་རྗེས་ལ་ད་ངས་བསླབ་ཚར་ཡིན་ཟེར་ནས་བཞག་བཞག་མེད་རེད། ད་སློབ་མ་དེ་གིས་ཤེས་འདུག་གས་ཤེས་མི་འདུག་གས། ཤེས་པ་ལ་ཡ་འགལ་རྐྱེན་ག་རེ་འདུག་མི་མཐུན་པའི་ཕྱོགས་ག་རེ་ག་རེ་འཕྲད་ཀྱི་འདུག་དེ་བྱས་དེ་སེལ་ཡ་དེ། དེ་གསུང་རྒྱག་ལ་དེ་བྱས་པ་ཡིན་ན། ཐོག་མ་རང་གིས་རང་ལ་ཡིད་ཆེས་པ་བཟོས། བར་དེ་ལ་ཡ་བསླབ་བྱའི་གནས་དེ་ངོ་སྤྲད། ཐ་མ་དེ་ལ་ཡ་མི་ཤེས་པའི་གནས་སྟངས་ག་རེ་འདུག་ནས། དེ་སེལ་ཡག་གི་རོགས་པ་བྱས། ད་དེ་དགེ་རྒན་སྐད་ཆ་རེད་པ། དགེ་ཕྲུག་རང་ངོས་ནས་ཡང་དང་པོ་བློ་སྤོབས་བྱས། གཉིས་པ་དེ་ལ་སློབ་སྦྱོང་བྱས། གསུམ་པ་དེ་ལ་འགལ་རྐྱེན་འཕྲད་པའི་སྐབས་ལ་འགལ་རྐྱེན་གྱི་དབང་དུ་མ་སོང་བ་བྱས་ནས་དེ་ལ་ཁ་གཏད་བཅག་ནས་གདོང་ལེན་བྱས་ནས། འགལ་རྐྱེན་ལས་རྒྱལ་ཐུབ་པ་བྱེད་ཡ་དེ་སློབ་མ་རང་གིས་བྱེད་ཡ་ཅིག་རེད། དེ་ཡི་མི་མཐུན་ཕྱོགས་བོར་བ་ཟེར་ཡང་དེ་བྱས་དེ་དགེ་རྒན་དགེ་ཕྲུག་གཉིས་ཆ་གིས་བྱེད་ཡ་ཅིག་རེད། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཐོག་མ་ཀུན་སློང་རྣམ་པར་དག་པ། བར་དུ་ཤེས་བྱའི་གནས་ངོས་འཛིན་སྟངས། བསླབ་བྱའི་རིག་པའི་གནས་ངོས་འཛིན་སྟངས་མ་འཆུག་པ། བང་སྒྲིག་སྟངས་མ་འཆུག་པ། ཨ་ནི་ཐ་མ་དེ་ལ་ཡ་ལེ་ལོ་གསུམ་མམ་ལེ་ལོ་བཞི་སྤང་བའི་སྒོ་ནས་བརྩོན་འགྲུས་ཀྱི་ཐོག་ནས་སློབ་གཉེར་བྱས་པ་ཡིན་ན། བརྩོན་འགྲུས་དེ་ལ་ཡང་གོས་སྒྱུར་གྱི་བརྩོན་འགྲུས་དང་རྟག་རྒྱུན་གྱི་བརྩོན་འགྲུས་ཟེར་གཉིས་ལབ་དགོས་པ་རེད། གོས་སྒྱུར་ཞེས་པ་དེ་གང་སྦྱང་བྱའི་ཡོན་ཏན་ལ་སྤྲོ་བ་ཡོད་པའི་དེ་ལ་ཡང་དད་པ་དང་སྤྲོ་བ་ཡོད་པའི་སྤྲོ་སྣང་དེ་རེད། རྟག་རྒྱུན་ཟེར་ཡ་དེ་དེ་ལ་སློབ་སྦྱོང་བྱེད་པའི་སྐབས་ལ། ཉི་མ་ཁ་ཤས་རྡོག་རོལ་བརྒྱབ་དེ་ནས་ཡལ་འགྲོ་བ་མ་ཡིན་པ། ཉིན་རེ་ཟས་ཀྱང་མི་དྲན་བརྩོན་འགྲུས་མཚུངས། ཞུགས་མ་ཐག་ནས་མཁས་པའི་གོ་འཕང་འདོད། ཞག་གསུམ་ལོན་ཚེ། རྗེས་མས་གཡེང་བའི་ཕྱིར་དེ་འདྲ་དེ་ལ་ཅི་ཡང་མི་ཡོང་བས། བརྩོན་པ་ཆུ་རྒྱུན་བཞིན་བསྟེན་ཤིག་ཨང་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཉི་མ་གཅིག་ལ་བལྟས་པ་ནང་བཞིན་ལོ་ནས་ལོ་བསྟུད་བྱས་བརྩོན་པ་བསྟེན་ཡ་དེ་སློབ་གཉེར་བྱེད་ཡག་གི་འགྲོ་སྟངས་བཟང་ཤོས་ཅིག་རེད། དེ་ནས་ལྷག་པར་དུ་ང་ཚོའི་སྲོལ་རྒྱུན་གྱི་སློབ་གཉེར་ཟེར་ཡ་དེ། དེབ་ནས་ཀློག་པ་དང་། གསར་ཤོག་ནས་ཀློག་པ། དྲ་རྒྱ་ལ་བལྟས་པ། གནས་ཚུལ་གཅིག་ལན་བྱེད་ཐུབ་པ་ཙམ་གྱིས་ལ་སློབ་གཉེར་ཟེར་གྱི་ཡོད་མ་རེད། སློབ་གཉེར་གཉིས་ཆ་གི་ཚིག་དེ་ག་རེ་ལབ་དགོས་རེད་ཟེར་ན། ཐོས་བསམ་སྒོམ་གསུམ་བར་མ་ཆད་པ་ཞིག་ནས་རིམ་གྱིས་འགྲོ་ཡག་གི་སྐད་ཆ་བཤད་དགོས་རེད། དང་པོ་ཐོས་པ་བྱེད། ཐོས་བྱུང་གི་ཤེས་རབ་དེ། སྔོན་མ་བ་ཚོས་གཡར་བའི་ཤེས་རབ་ཟེར་ཐ་སྙད་སྦྱར་གྱི་རེད། མི་གཞན་པའི་རྩ་ནས་གཡར་བཞག་པའི་ཤེས་རབ་རང་གི་ཤེས་རབ་ཆགས་ཀྱི་ཡོད་མ་རེད། དེའི་དུས་སུ་བསམ་པས་བརྟག་དཔྱད་བྱས་ནས་སྒྲོ་འདོགས་བཅད་པའི་ཐོག་ནས་ཨ་ནི་གཡར་བའི་ཤེས་རབ་དེ་རང་གི་ཤེས་རབ་ཀྱི་ངོ་བོ་ལ་བསྒྱུར། དེ་ནས་སྒོམ་བྱུང་གི་ངེས་པ་རྙེད་ནས། གང་ཐོས་པའི་དོན་བསམ་པས་སྒྲོ་འདོགས་གཅོད་པ་དེ། ཨ་ནི་རང་ཉིད་ཀྱིས་ངེས་པ་རྙེད་པ་བྱས་ནས། དངོས་སུ་མཐོང་ཐུབ་པ་བྱེད་ཡ་དེ་ལ་ཡ་ད་སློབ་གཉེར་ཟེར་ཡ་གི་དོན་དག་ཆ་ཚང་ཚང་དེ་ཡོད་རེད།